སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་ལས་ཉིན་དགུ་བ་སྤྱི་ཟླ་3པ་གི་ཚེས་པ་27གི་ཉི་མ། གྲོས་ཚོགས་སུ་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་བསྐྱར་བཅོས་ཁྲིམས་འཆར་ལས། བཅའ་ཁྲིམས་དོན་ཚན་63པ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་། ཁྲིམས་ཞིབ་པ་གཞན་གཉིས་ཀྱིས་སོ་སོའི་གོ་ཡུལ་སྟོང་པ་ནམ་ཐོན་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ཚང་འཛོམས་བྱུང་ན་སྨོས་མེད་དང་། གལ་ཏེ་ཚང་འཛོམས་མ་ཐུབ་ཚེ་ངོ་ཡོད་ལྷན་ཚོགས་ཀྱིས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ན་གི་ཆེད། བསྐོ་འཛུགས་བྱས་པ་གི་མི་འགྲོ་གསུམ་མམ་ལྔ་ཡོད་པ་གི་འདེམས་སྒྲུག་ཚོགས་ཆུང་གིས། ཉིས་ལྡབ་ལས་མ་ཉུང་བ་གི་འཆར་འཕར་ལྟར། སྤྱི་འཐུས་ལྷན་ཚོགས་སུ་འོས་བསྡུའི་ལམ་ནས་མང་མོས་ཐོབ་པ་དེར་ཁྲིམས་ཞིབ་པ་ཆེ་བའམ་ཁྲིམས་ཞིབ་པར་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ་ཞེས་བརྗོད་ཚིག་རྙིང་བ་གི་ནང་འཁོད་པ་དེ། ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50ལོན་པ་དེར་གྱིས་བསྐྱར་བཅོས་ཚིག་བརྗོད་ཀྱི་ནང་བཀོད་པ་ལ། གྲོས་ཚོགས་སུ་བཙན་པོར་མ་ལོན་པར་མར་ཟགས་ཡོད་པ་རེད། མར་ཟགས་སོང་ཟེར་ཞུ་ཡ་ཡིན། ཟགས་སོང་། ད་དེ་ཟགས་པ་ཡིན་དུས་དོན་ཚན་འོག་མ་དེ་ཚོ་དགོངས་པ་བཞེས་དགོས་ཆགས་བསྡད་ཀྱི་རེད། ཡང་དོན་ཚན་63པ་གི་ནང་གསེས་གཉིས་པ་གི་ཀ་བ་རུ་ཁྲིམས་ཞིབ་པ་གི་འོས་ཆོས་དང་འབྲེལ་བ། བཀའ་ཤག་གི་བཟོ་བཅོས་ཁྲིམས་འཆར་བཏོན་པ་གཞིར་བཟུང་གི་སྟེང་ཕྱིན་པ་གི་ནང་། ཁྲིམས་ཞིབ་ཁང་ཞིག་ནང་ལོ་5གི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བའམ། ཡང་ན་ཉུང་མཐར་ལོ་10གི་རིང་ཁྲིམས་རྩོད་མཁས་པ་གི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མ་ཡིན། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་30གི་རིང་ཁྲིམས་ཞིབ་པ་ཆེ་བ་དང་། ཁྲིམས་ཞིབ་པ་གཞན་གཉིས་ཀྱིས་བསྐོ་གཞག་དགོས་རིགས་ནང་གསེས་འདི་གི་ཆ་རྐྱེན་ཁག་ལ་བསྟུན་གནང་མི་དགོས་ཞེས་ཚིག་བརྗོད་རྙིང་བ་ལས། གནང་ཟེར་བ་དེ་བླངས་ནས་གོང་གི་ལོ་30གི་རིང་གི་ཚབ་ཏུ་ཚིག་བརྗོད་གསར་བ། ལོ་42གི་རིང་ཞེས་བསྐྱར་བཅོས་ཚིག་བརྗོད་གསར་སྣོན་བྱས་པ་གི་ཐད། ཆེན་དཀོན་མཆོག་ཆོས་སྒྲོན་ལགས་ནས་མཐའ་གཅིག་ཏུ་དགག་བྱ་གནང་གི་ཡོད་པ་དང་། འདི་ཁྲིམས་ཞིབ་པ་ཡིན་ལབ་ནས་ཁྲིམས་འགལ་ཕྱིན་བསྡད་བསྡད་མཁན་འདི་མར་མ་ཐོན་བར་དུ་ང་ཚོས་ཁྲིམས་ཞིབ་པ་གཞན་གཅིག་བསྐོས་པ་ཡིན་ན་རྩ་བ་ཉིད་འགྲིག་ཐབས་མེད་པ་ཁྲིམས་འགལ་ཆགས་ཀྱི་ཡོད་ཙང་། འདི་བྱས་ནས་མཐའ་གཅིག་ཏུ་དགག་པ་ཞུ་གི་ཡོད། ད་ག་ནང་བཞིན་ཡིག་ཆ་ཨང་39འདི་གླེང་ཆོག་གི་མེད་པ་འདྲ་བཤད་ཀྱི་འདུག་ཡིག་ཆ་ཨང་39འདི་ཐད་ཀར་འདི་དང་འབྲེལ་བ་ཆགས་ཀྱི་འདུག་ཡིག་ཆ་ཨང་39གཞི་བཟུང་དཔེ་བཞག་པའི་གི་ཆེས་མཐོའི་ཁྲིམས་ཞིབ་པ་གཅིག་ཡིན་ལབ་ནས་གི་སྒང་ལ་ཁྲིམས་འགལ་བྱས་བཙན་བཟུང་བྱས་བསྡད་པ་གཅིག་འདི། ང་ཚོ་མཐོང་གི་མཐོང་གི་ལ་མཐོང་གི་མེད་མདོག་མདོག་བྱས་བསྡད་ནས་ཁྲིམས་འགལ་བྱས་བསྡད་པ་ཡིན་ན་རྩ་བ་ཉིད་འགྲིག་ཐབས་མེད་ཙང་། ལྷག་པར་དུ་ད་འདོད་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། ཡང་བཀའ་ཤག་གི་བཟོ་བཅོས་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ནས། ད་གང་ལྟར་ང་ཚོས་ལམ་ཁ་སང་ཡ་གཅིག་དང་དཀའ་ངལ་སེལ་ཡ་གཅིག་ལ་ཐབས་ཤེས་གཏང་གི་ཡོད་རེད། ང་ཚོ་ཁྲིམས་བཟོ་ལྷན་ཚོགས་ཡིན་པའི་ངོས་ནས་ཨ་ནི་དེ་འདྲ་གི་ཁྲིམས་གཅིག་གཏན་འབེབས་བྱེད་ཡ་དང་ལམ་ཁ་སང་ཡ་གཅིག་དེ་བྱེད་ཀྱི་ཡོད། དེ་འདུག་གང་ལ་ང་ཚོ་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་དེ་འགྲུབ་ཐུབ་པ་གཅིག་དང་ད་རེས་དཀའ་ངལ་དེ་སངས་ཐུབ་པ་གཅིག་གནང་དགོས་ཀྱི་རེད་བསམ་གྱི་འདུག་ཨོ་དེ་འདུག་གང་ལ་ངེད་ལ་རྒྱབ་སྐྱོར། ད་ལྟ་དེའི་ཁར་ས་བཟོ་བཅོས་གྲོས་འཆར་དེ་ལ་ནི་རྒྱབ་སྐྱོར་ཞུ་གི་ཡོད་ཟེར། འོན་ཀྱང་གྲོས་ཚོགས་ནང་ཁྲིམས་འཆར་དེ་ལའང་རྒྱབ་སྐྱོར་བ་སྤྱི་འཐུས་བཙན་པོར་མ་ལོན་པར་བརྟེན་བསྐྱར་བཅོས་གནང་མ་ཐུབ་པར་ཟགས་ཡོད་པས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ནས་ཁྲིམས་ཞིབ་ཁང་གི་གནད་དོན་ནི་ཡིག་ཆ་ཨང་39པ་ལ་ཐུག་ཡོད་དུས། ཡིག་ཆ་དེ་གྲོས་ཚོགས་སུ་གཙང་མ་བཟོ་མ་ཐུབ་ན། མ་འོངས་པར་ཡང་དཀའ་ངལ་དེ་མུ་མཐུད་ཡོང་བ་གི་གནས་སྟངས་ཀྱི་ཕྱོགས་ཚང་མས་ཧ་གོ་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ད་ཡིག་ཆ་ཨང་39སྒང་ལ་ཐུག་བསྡད་ཡོད་དུས་ཙང་པ་ད་ཡིག་ཆ་ཨང་39དེ་གྲོས་ཚོགས་ནང་ནས་ཅིག་གཙང་མ་ཅིག་བཟོ་མ་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ཡ་དཀའ་ངལ་དེ་མུ་མཐུད་ཀྱི་གནས་འགྲོ་ཅིག་གི་གནས་སྟངས་ད་ཕྱོགས་ཚང་མ་གི་ཧ་གོ་དགོས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཡང་མིན་ན་ཡིག་ཆ་ཨང་39པ་དེ་གཙང་མ་བཟོ་ཐུབ་ཀྱི་རེད། ཡང་མིན་ན་ད་ལྟ་ཡོད་བསྡད་པའི་གི་ང་རང་ཚོ་ཁྲིམས་ཞིབ་པ་གཅིག་ལྷག་བསྡད་ཡོད་རེད། ཁོང་ག་ཅིག་གནས་བབ་དེ་ག་འདྲ་ཅིག་འདུག་ལྟ་ནས་དེ་ག་གནས་སྟངས་དེ་གཉིས་དེ་ཅིག་གཙང་མ་བཟོ་མ་ཐུབ་ན་ང་ཚོ་ཁྲིམས་ཞིབ་ཁང་ད་ལྟ་ཆ་ལ་གཅིག་ཡོད་བསྡད་པ་རེད། དེ་མེད་པ་ཡིན་ན་མ་འོངས་པ་སྟོང་པ་ལས་ཡ་ག་ཅིག་ཉེན་ཁ་ཆེན་པོ་མཐོང་བསྡད་ཡོད་རེད་ཟེར་ཡོད། ཡང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ནས་ཁྲིམས་ཞིབ་པ་གི་འོས་ཆོས་དང་འབྲེལ་བ་གི་ཁྲིམས་འཆར་མ་སོང་བར་བརྟེན་ནས། ང་ཚོའི་སྒྲིག་འཛུགས་ལ་ཁྲིམས་ཞིབ་པ་ཁྱོན་ནས་ཡོང་ས་མེད་པ་ཆགས་མེད་པར། སྔར་རྒྱུན་གྱི་ཆ་རྐྱེན་གྱི་ནང་ཡོད་པ་དེ་གཞིར་བཞག་གིས་མི་འགྲོ་རག་པར་འདེམས་སྒྲུག་ཚོགས་ཆུང་ལ་དཀའ་ངལ་འཕྲད་སྲིད་པ་རེད་མ་གཏོགས། ཁྲིམས་ཞིབ་པ་བསྐོ་ས་མེད་པ་གི་ལམ་ཁ་དེ་འདྲ་གང་ཡང་མ་རེད་ཅེས་འགྲེལ་བརྗོད་གནང་གི་འདུག་སྐུ་ངལ་འཕྲད་དེ་འདྲ་ཡོང་སྲིད་ཀྱི་རེད། གང་ཟེར་སྔོན་མ་ཐེངས་མ་གཅིག་སྐུ་ངལ་མ་རག་པ་ཐོག་ནས་སྐུ་ངལ་གཅིག་འཕྲད་པ་རེད། རེད། ད་ཡིན་ནའི་ད་ལྟ་དུས་ཤུལ་བར་ལ་འགྱུར་བ་ལོ་གསུམ་ཕྱིན་པ་རེད། དུས་ཤུལ་བར་ལ་ཡ་མི་མ་རག་པ་དེ་འདྲ་ཡང་རག་སྲིད་ཀྱི་རེད་ཟེར་བྱས་ངས་རག་སྲིད་ཀྱི་རེད། ད་མ་རག་པ་ཡོང་སྲིད་ཀྱི་རེད་བ། ཡིན་ནའི་ད་ཆ་རྐྱེན་འདིའི་ཐོག་ནས་དཀའ་ལས་དཀའ་ངལ་འདི་ད་ལྟ་ག་ལ་གང་ལྷག་བསྡད་ཡོད་རེད་མ་གཏོགས་ཅིག་གིས་ཁྲིམས་ཞིབ་པ་བསྐོ་ས་མེད་པའི་ལམ་ཁ་དེ་འདྲ་གང་ཡང་མ་རེད། ད་གཙོ་ཆེ་ད་ལྟ་ང་ཚོ་དཀའ་ངལ་འཕྲད་བསྡད་དེ་དམ་འབུལ་ཞུ་ས་དེ་གས་དེ་རེད། དེ་གས་དེ་ནི་ཆ་ཚང་ཁོ་རང་ད་རེས་གྲོས་ཚོགས་ནང་ལ་འགྲོ་བ་རེད། འདི་འགྲོ་བའི་སོང་ཙང་དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་དེ་གས་ཚང་མ་ལ་ཡན་ལག་ཚང་ཅིག་ཡོང་ཡའི་ཐོག་ལ་ཡ་ཏག་ཏག་ཅིག་འགྲོ་བསྡད་ཡོད་རེད་ཟེར་ཞུ་ཡ་རེད། གྲོས་ཚོགས་ལས་ཉིན་10པར་ཁྲིམས་བཟོའི་ལས་དོན་གྱི་ནང་བཅའ་ཁྲིམས་དོན་ཚན་63པ་གི་ནང་གསེས་གསུམ་པ་གི་ཐད། བཀའ་ཤག་གིས་བཟོ་བཅོས་ཁྲིམས་འཆར་ཡིག་ཆ་ཨང་16པ་ཁ་བ་གི་ནང་། ཁྲིམས་ཞིབ་པ་ཆེ་བར་འོས་ཐོན་བྱུང་འཕྲལ་ལས་འཁུར་དུ་མ་བཞུགས་ཀྱི་གོང་ཁྲིམས་ཞིབ་པ་ཆེ་བ་གི་མདུན་ནམ། ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྤྱི་འཐུས་ཚོགས་གཙོ་གི་མདུན་ཁྲིམས་ལུགས་སུ་གཏན་འབེབས་བྱས་པ་གི་ཚིག་གཞི་ལྟར་ལས་འཁུར་དམ་བཅའམ་ཁས་ལེན་བྱེད་དགོས། ཁྲིམས་ཞིབ་པ་གཞན་གཉིས་འོས་ཐོན་བྱུང་འཕྲལ་ལས་འཁུར་དུ་མ་བཞུགས་པ་གི་གོང་ཁྲིམས་ཞིབ་པ་ཆེ་བ་གི་མདུན་ནམ། ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྤྱི་འཐུས་ཚོགས་གཙོ་གི་མདུན་ཁྲིམས་ལུགས་སུ་གཏན་འབེབས་བྱས་པ་གི་ཚིག་གཞི་ལྟར་ལས་འཁུར་དམ་བཅའམ་ཁས་ལེན་བྱེད་དགོས་ཞེས་པ་དེར། སྤྱི་འཐུས་བཙན་པོར་གྱི་སུམ་ཆ་གཉིས་ཡན་གྱིས་རྒྱབ་སྐྱོར་གཏན་འབེབས་གནང་ཐུབ་ཡོད་པ་རེད། གཞན་ཡང་གྲོས་ཚོགས་ལས་ཉིན་10པ་གི་སྟེང་གྲོས་ཚོགས་སུ་བཀའ་ཤག་གིས་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་རྩིས་ལོ་2002དང་3ནས་2022དང་23གི་བར་གྱི་དཔལ་འབྱོར་གནས་བབ་སྙན་ཐོ་ཟིག་བཏོན་པ་གི་ནང་། སྔོན་རྩིས་དང་གཏན་འཇགས་གཟུར་སྐོར་སྤྱིར་བཏང་དང་ལས་འཆར་མ་དངུལ། བསྒྱུར་བསྐུལ་མཁར་དབང་བཅས་རྩིས་ལོ་2002དང་3གི་ལོར་སྒོར་ས་ཡ་10300ལྷག་ཡིན་པ་དང་། རྩིས་ལོ་2012-13གི་བར་སྒོར་ས་ཡ་2500ལྷག་ཡིན་པས། འཕར་འབབ་སྒོར་ས་ཡ་1100ལྷག་དང་འཕར་འབབ་བརྒྱ་ཆ་84ལྷག་ཡིན་པ། ཡང་རྩིས་ལོ་2022-23གི་ནང་ཁྱོན་སྒོར་ས་ཡ་7300ལྷག་ཡིན་པ་གི་འཕར་འབབ་སྒོར་ས་ཡ་4800ལྷག་དང་འཕར་འབབ་ཀྱི་བརྒྱ་ཆ་194ཡིན་པ་བཅས་འཁོད་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།